པའོ། གཉིས་པ་དེའི་འབྲས་བུ་ལ་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་གཉིས་ལས། དང་པོ་ནི་ཚེ་རིང་བ་དང་ལོངས་སྤྱོད་ཆེ་བ་དང་ཁྱིམ་ཐབ་ལ་སོགས་པའི་ཡིད་དང་མཐུན་པར་བྱེད་པ་དང་། ཕྱོགས་ཀུན་ཏུ་སྙན་གྲགས་ཐོབ་པ་དང་། མཛའ་བོ་དང་མཐུན་པར་འགྱུར་བ་དང་། དབང་པོ་དང་བ་དང་། ཚིག་བཙན་པ་དང་། ཡིད་ལ་རེ་བ་འགྲུབ་པ་དང་། འཇིགས་པ་མེད་པ་དང་། ལྟ་བ་རྣམ་པར་དག་པར་འགྱུར་བ་ལ་སོགས་པའོ་གསུངས་པ་རེད། ད་དེ་གའི་དགེ་བ་བཅུ་པོ་དེ་ལ་གནས་སྐབས་དང་མཐར་ཐུག་གི་འབྲས་བུ་གཉིས་ཡོད། གནས་སྐབས་ཀྱི་དབང་དུ་བྱས་པ་ཡིན་ན། སྲོག་གཅོད་པ་སྤངས་པས་ཚེ་རིང་བར་འགྱུར་བ། དེ་བཞིན་དུ་མ་བྱིན་པ་ལེན་པ་སྤོང་། མ་བྱིན་པ་ལེན་པ་ཟེར་ན་རྐུ་བྱེད་རྒྱུ་སྤོང་བཞག་ལ་ཡིན་ཁ་བྱས་ན་ལོངས་སྤྱོད་ཆེན་པོ་འབྱུང་བ་དང་། འདོད་པའི་ལོག་པར་གཡེམ་པ་སྤོང་བཞག་ན། དེ་ནས་དེ་གི་དགེ་བ་ལ་བརྟེན་ནས་རང་གི་ཁྱིམ་ཐབ། དེ་ནས་འདོད་པའི་ལོག་པར་གཡེམ་པ་སྤོང་མཁན་དེ་བུ་ཡིན་ཁ་བྱས་ན། དེ་ནས་སྐྱེས་པ་ཡིན་ཁ་བྱས་ན། དེ་ནས་རང་གི་ཁྱིམ་ཐབ་ཆུང་མ་གི་དེ་ནས་ཡིད་དང་མཐུན་པར་བྱེད་ཅིང་། ཆུང་མ་དང་འགལ་ཟླ་མེད་པ། འཁྲུག་རྩོད་མེད་པར་འགྱུར་བ་དང་། དེ་བཞིན་དུ་གལ་སྲིད་འདོད་པའི་ལོག་པར་གཡེམ་པ་སྤང་མཁན་དེ་དེ་ནས་བུད་མེད་ཡིན་ཁ་བྱས་ན། དེ་ནས་རང་གི་ཁྱིམ་ཐབ་རང་གི་ཁྱོ་ག་དེ་ནས་རང་གི་མི་དེ་གི་ཡིད་དང་མཐུན་པར་བྱེད་ཅིང་རང་དང་འཁྲུག་རྩོད་མེད་པར་འགྱུར་བ་ལ་སོགས་པ་དེ་འདོད་པའི་ལོག་པར་གཡེམ་པ་སྤོང་བའི་དགེ་བ་རེད་གསུངས། དེ་ནས་རྫུན་སྤང་བ་ལ་བརྟེན་ནས་ཕྱོགས་ཀུན་ཏུ་སྙན་གྲགས་ཐོབ་པ་དང་། ཕྲ་མ་སྤང་བ་ལ་བརྟེན་ནས་རང་གི་གཉེན་ཉེ་དུ་གྲོགས་མཛའ་བཤེས་ཚང་མ་དང་དེ་ནས་ཡག་མོ་དང་མཐུན་པོ་རེད་འདུག་རྒྱུ། དེ་ནས་གཉེན་ཉེ་དུ་གྲོགས་མཛའ་བཤེས་དང་མི་མཐུན་རྒྱུ་དེ་ཚོ་ཐམས་ཅད་ཚེ་རབས་སྔ་མའམ་ཚེ་འདི་ལ་རང་གི་ཕྲ་མ་བྱས་པའི་འབྲས་བུ་རེད་དེ་ཡོད་རེད། དེ་ནས་གཞན་མཐུན་པོ་དེ་ཕར་ཁ་བཤད་ནས་མི་མཐུན་ལུགས་བཟོ་ཐབས་ཀྱི་ཕྲ་མ་དེ་སྤོང་བཞག་ལེ་ཡིན་ན། དེའི་དགེ་བ་ལ་བརྟེན་ནས་རང་གི་གཉེན་ཉེ་དུ་གྲོགས་མཛའ་བཤེས་ཐམས་ཅད་དང་མཐུན་པོ་རེད་འདུག་རྒྱུ། ད་དེ་འདྲའི་གི་དགེ་བའི་འབྲས་བུ་ཐོབ་རྒྱུ་ཡོད་གསུངས་པ་རེད། ཚིག་རྩུབ་སྤང་བ་ལ་བརྟེན་ནས་རང་གི་གཞན་གྱི་དབང་པོ་ལ་སོགས་པ་ལ་སྐྱོན་བརྗོད་རྒྱུ་གི་ཚིག་རྩུབ་དེ་སྤང་བཞག་དུས་རང་གི་མིག་དང་རྣ་བ་ལ་སོགས་པའི་དབང་པོ་རྣམས་དང་བར་འགྱུར་བ་དང་། དེ་བཞིན་དུ་ངག་འཁྱལ་སྤང་བ་ལ་བརྟེན་ནས་ཚིག་བཙན་ཞིང་རང་གི་ཚིག་གིས་བཤད་བཞག་དུས་ལ་གཞན་དག་ཐམས་ཅད་གོ་ད་དེ་གི་ཟེར་ཚད་དེ་ཡང་ཉན་དགོས་ལེ་རེད་ཟེར་ནས་གཞན་དག་གི་རང་གི་ཁ་ལ་ཉན་དུ་དགོས་མི་ཅིག་འོང་རྒྱུ་ཡོད་རེད་ཟེར། གཞན་དག་གི་ཁ་མང་པོ་ཅིག་གི་ཁ་ལ་ཉན་དུ་རྒྱུ་དེ། དེ་ནས་གཞན་ཁ་རོག་ཀླུ་ཐོས་པ་ཐུགས་སུ་ལེན་འདྲ་པོ་ཏཱ་ལའི་སྟེས་དབང་དེ་འདྲ་གང་ཡང་མ་ཡིན་པ། ཁོ་རང་ཚེ་རབས་སྔ་མའམ་ཚེ་འདི་ལ་ངག་འཁྱལ་སྤང་བའི་འབྲས་བུ་ཡིན་པ་གོ་དགོས་རེད། དེ་ཡིན་དུས་གཞན་དག་གི་རང་གི་ཁ་ལ་ཉན་མི་ཅིག་ཡོང་དགོས་ན་གཞན་ཐབས་ཤེས་ཅི་ཞིག་ལས་ཀྱི་ཕན་ལས་མ་རེད། དེ་ནས་ངག་འཁྱལ་སྤོང་བཞག་ལེ་ཡིན་ན་དེ་ནས་གཞི་ནས་གཞན་གྱི་རང་གི་ཁ་ལ་ཉན་འོང་མི་དེ་ཁོ་རྟེན་འབྲེལ་རེད་དུས་ལས་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་རེད་དུས་ལས་འོང་རྒྱུ་ཡོད་ལ་རེད་དུས་ཚིག་བཙན་པ་དང་། བརྣབ་སེམས་སྤངས་པ་ལ་བརྟེན་ནས་རང་གི་ཡིད་ལ་རེ་བ་རྣམས་ཇི་བཞིན་དུ་འགྲུབ་པར་འགྱུར་བ་དང་། གནོད་སེམས་སྤངས་པ་ལ་བརྟེན་ནས་སྦྲུལ་དང་ཆོམ་རྐུན་དང་དེ་བཞིན་དུ་གཅན་གཟན་ལ་སོགས་པའི་དང་མེ་ཆུ་གཡང་ས་ལ་སོགས་པའི་འཇིགས་པ་མེད་པར་འགྱུར་བ་དང་། ལོག་ལྟ་སྤང་བ་ལ་བརྟེན་ནས་རང་གི་རྒྱུད་ལ་འཇིག་རྟེན་ཡང་དག་གི་ལྟ་བ་སྐྱེས་ཏེ། དེ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ལྟ་བ་ཡང་དག་པར་འགྱུར་བ་ལ་སོགས་པའོ་ཟེར། དེ་ནི་དགེ་བ་བཅུ་ཡི་གནས་སྐབས་ཀྱི་འབྲས་བུ་རེད། དེ་ནས་དགེ་བ་བཅུ་བྱས་པའི་མཐར་ཐུག་གི་འབྲས་བུ་ནི། དགེ་བ་བཅུ་པོ་ཆུང་ངུ་དང་འབྲིང་དང་ཆེན་པོར་བཤད་པས། དགེ་བ་བཅུ་པོ་དེ་ཆུང་ངུར་བཤད་པ་ལ་བརྟེན་ནས་མ་ཆགས་ཞེ་སྡང་གཏི་མུག་མེད་པའི་ཀུན་སློང་ཆུང་ངུ་ལ་བརྟེན་ནས། གོང་དུ་བཤད་པའི་སྲོག་གཅོད་སྤང་བ་ལ་སོགས་པའི་དགེ་བ་བཅུ་དེ་བྱས་ཡོད་ན་ཉན་ཐོས་ཀྱི་བྱང་ཆུབ་ཐོབ། དེ་བཞིན་དུ་མ་ཆགས་ཞེ་སྡང་གཏི་མུག་མེད་པ་འབྲིང་གི་ཀུན་ནས་བསླངས་ཏེ་སྲོག་གཅོད་སྤང་བ་ལ་སོགས་པའི་དགེ་བ་བཅུ་བྱས་ཡོད་ན་རང་སངས་རྒྱས་ཀྱི་བྱང་ཆུབ་ཐོབ། དེ་བཞིན་དུ་ལས། མ་ཆགས་ཞེ་སྡང་གཏི་མུག་མེད་པ་ཆེན་པོའི་ཀུན་ནས་བསླངས་ཏེ། དགེ་བ་བཅུ་དེ་བྱས་ཡོད་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་བོ། དེ་ཡིན་དུས་ཆེ་འབྲིང་ཆུང་གསུམ་ལ་བརྟེན་ནས། ཐར་པ་ཆ་མཐུན་གྱི་དགེ་བའི་དབང་དུ་བྱས་ཏེ་བྱང་ཆུབ་གསུམ་པོ་དེ་ཐོབ་གསུངས་སོ་རེད། ད་དེ་བྱེད་དུས་དགེ་བ་བཅུ་བྱས་པ་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་སྲིད་པ་ཁམས་གསུམ་འཁོར་བ་འདི་ལས་ཡར་ཐར་ནས་དེ་ནས། བྱང་ཆུབ་གསུམ་གྱི་གོ་འཕང་དེ་ཐོབ་འགྲོ་གསུངས་རྒྱུ་དེ་དགེ་བཅུའི་མཐར་ཐུག་གི་འབྲས་བུ་རེད། ད་གསུམ་པ་དགེ་བ་དེ་སྒྲུབ་པར་གདམས་པ་ནི། དེ་ལྟར་དགེ་བ་བཅུ་བྱས་པ་ལས། འབྲས་བུ་བྱང་ཆུབ་གསུམ་པོ་གང་རུང་ཐོབ་ཅིང་ཉན་ཐོས་ཀྱི་གོ་འཕང་ལྟ་བུ་ཐོབ་ཀྱང་འཁོར་བ་དང་ངན་སོང་གི་འཇིགས་པ་ལས་གྲོལ་བར་འདུག་པས་ཅི་ནས་ཀྱང་དགེ་བ་སྒྲུབ་སྙམ་དུ་བསམ་མོ་གསུངས་པ་རེད། ད་དགེ་བ་དེ་འདྲ་ཆེ་ཆུང་ག་དེ་བྱས་བཞག་ན་ཡང་། དེ་ནི་ངེས་འབྱུང་གི་བསམ་པས་རྩིས་ཟིན་ཏེ་གོང་དུ། འཁོར་བའི་སྡུག་བསྔལ་ཤེས་པ་དེ་སྔོན་དུ་འགྲོ་ཚར་རེད། འཁོར་བའི་སྡུག་བསྔལ་ཤེས་ནས་འཁོར་བ་ལས་ཐར་འདོད་ཀྱི་བློ་གཞི་བཞག་གི་ཐོག་ནས། དེ་ནས་དགེ་བ་བཅུ་དེ། ཆུང་ངུ་བྱས་ན་ཉན་ཐོས། འབྲིང་བྱས་ན་རང་རྒྱལ། ཆེན་པོ་བྱས་ན་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ། དེ་ནས་དེ་གི་ནང་ནས་དགེ་བ་བཅུ་ཆུང་ངུ་བྱས་པའི་ཉན་ཐོས་ཀྱི་བྱང་ཆུབ་ཐོབ་སོང་ན་ཡང་། དེ་ནས་དེ་གི་ད་ལྟ་ང་ཚོ་འཁོར་བ་ལས་འཁྱམས་བདེ་མོ་གི་ངོས་ནས་བསམ་བློ་གཏོང་བཞག་ན། དེ་ནས་དཔེ་མི་སྲིད་ལ་ཡག་པོ་རེད་ཚར་རེད། ཅི་རེད་ཟེར་ན་ང་ཚོ་འཁོར་བ་ལས་ད་ལྟ་རང་དབང་མེད་པར་ལས་དང་ཉོན་མོངས་པས་བཅིངས་ཏེ་དབང་མེད་དུ་དེ་ནས་ཤི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་། དེ་བཞིན་དུ་ འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སོགས་གོང་དུ་སྡུག་བསྔལ་གྱི་སྡུག་བསྔལ་སོགས་གོང་དུ་བཤད་པ་དེ་སོགས་ཀྱིས་དེ་ནི་མནར་བ་ཁོ་ན་མ་གཏོགས་སྡུག་བསྔལ་གྱིས་མི་མནར་བ་ཅིག་ད་སུ་གཅིག་ལྷག་ལེ་མ་རེད། འཁོར་བ་ན་ཡོད་ནས་བཟུང་སྟེ། ད་ཉན་ཐོས་ཀྱི་གོ་འཕང་ལྟ་བུ། དགེ་བ་ཆུང་ངུ་གི་མཐར་ཐུག་གི་འབྲས་བུ་དེ་གཅིག་ཐོབ་སོང་ན་ཡང་། དེ་འཁོར་བ་ཡོངས་སུ་རྫོགས་པའི་སྡུག་བསྔལ་དང་བྲལ་ནས་འཁོར་བའི་སྡུག་བསྔལ་ཐམས་ཅད་དང་བྲལ་ནས་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་ཕྱིན་བསྡད་ཡོད་ལ་རེད། དེ་ཡིན་དུས་འཁོར་བ་དང་ངན་སོང་གི་འཇིགས་པ་ལས་གྲོལ་བར་འདུག་པས་ན། དེ་ནི་ད་དགེ་བ་ཆེ་བ་དང་འབྲིང་པོ་དེ་ཚོ་སྒྲུབ་མ་ནུས་ན་ཡང་ཉན་ཐོས་ཀྱི་བྱང་ཆུབ་ཐོབ་བྱེད་ཀྱི་དེ་ནི་དགེ་བ་ཆུང་ངུ་དེ་སྐྱེས་ནས་ཀྱང་སྒྲུབ་སྙམ་དུ་བསམ་དགོས་རེད། དེ་ནི་དེ་བས་བློ་སྟོབས་ཆེ་ན་ནི་དགེ་བ་འབྲིང་སྒྲུབ་སྙམ་དུ་དང་། དེ་བས་བློ་སྟོབས་ཆེ་ན་ནི་དགེ་བ་ཆེན་པོ་ཡང་སྒྲུབ་སྙམ་དུ་དེ་ནི་དམ་བཅའ་བྱས་ནས་ཡང་ནས་ཡང་དུ་བསམ་དགོས་རེད་གསུངས། ད་འདི་ཚོ་ཐམས་ཅད་ཀྱང་ལན་གཅིག་གོ་བཞག་ལས་ཀྱི་ཕན་ལེ་མ་རེད། དེ་ཡིན་དུས་འདི་ཚོ་གོ་སྐབས་བྱུང་ན་དེ་ནས་ཉི་མ་ནས་ཉི་མ་ལོ་ནས་ལོ་ཟླ་བ་ནས་ཟླ་བ་ཡང་ནས་ཡང་དུ་ཉན་རྒྱུ་དེ་ཡང་གལ་ཆེན་པོ་རེད། ཉན་རྒྱུ་དེ་གལ་ཆེན་པོ་ཡིན་པ་མ་ཚད་རང་གི་སེམས་ནང་ལྟར་བཞག་ནས་ཉིན་ཞག་རྟག་པར་ལས། དེ་ནས་ཚིག་ཡོངས་སུ་རྫོགས་པ་དག་ཁྱེད་བློ་ལ་ལོན་ལེ་མ་རེད། བློ་ལ་ཨེ་ལོན་ཡང་ཁྱེད་བལྟ་དགོས་ཀྱི་མ་རེད། དེ་ཡིན་ན་ཡང་ད་རེས་ལོ་ཏིའི་གནས་སྐབས་སུ་བཤད་པ་ལྟ་བུ་དང་གོང་དུ་སྐྱབས་འགྲོའི་གནས་སྐབས་སུ་བཤད་པ་ལྟ་བུ་དང་འདིར་བཤད་པ་ཁ་ཤས་ཅིག་ཚིག་བློ་ཐོག་ལ་བཞག་ནས་དེ་འདིར་བཤད་པ་ཟེར་རྒྱུ་དེ་ག་རེ་ཟེར་དུས། དེ་ནས་ད་ནངས་ཡར་ལོངས་འོང་དུས་ངས་དགེ་བ་སྒྲུབ། བསམ་ནས་བསམ་བློ་ཅིག་བཏང་དགོས་རེད། ཁ་གིས་བརྗོད། དེ་ནས་ཉེ་གཞུང་དེ་ཚོ་ལ་ཡང་ངས་དགེ་བ་ཅིག་སྒྲུབ་བསམ་ནས་དེ་ནས་མཚམས་མཚམས་ལ་ནམ་དྲན་གོང་དྲན་ལ་ཨེ་དྲན་བཏང་ནས་དགེ་བ་སྒྲུབ་བསམ་ནས་ཡང་ནས་ཡང་དུ་དྲན། ཁ་གིས་ཡང་བརྗོད། ནུབ་སུ་མ་ཉལ་ཁ་ལ་ཡང་ངས་དགེ་བ་སྒྲུབ་བསམ་ནས་དེ་འདྲ་བྱས་དེ་ལ་ཡིན་ན། དེ་ནི་ང་ཚོའི་བློ་འདི་ནས་སྤྱོད་འཇུག་གི་ནང་དུ་གོམས་ན་སླ་བར་མི་འགྱུར་བའི་དངོས་པོ་གང་ཡང་ཡོད་མ་ཡིན། དེ་ལྟར་གནས་པའི་མཁས་པ་ལ་བསོད་ནམས་མི་འགྱུར་གང་ཡང་མེད་ཅེས་གསུངས་ཡོད་རེད་དེ། དེ་ནས། ཕྱིར་བསླབ་བཞག་ན་དེ་སེམས་འདི་ལ་ཕར་བཟང་ལོག་འགྲོ་རྒྱུ་ཅིག་ཡོད་ལེ་རེད། བཟང་པོ་ཅིག་བསླབ་ན་བཟང་ལོག་འགྲོ་རྒྱུ་ཅིག་དང་ངན་པ་ཅིག་བསླབ་ན་ངན་ལོག་འགྲོ་རྒྱུ་ཅིག་ཡོད་ལེ་རེད། དེ་དེ་ཡིན་དུས་ཁྱོད་ཀྱིས་ཡང་ནས་ཡང་དུ་ངས་ཚེ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད་བསམ་རྒྱུ་དང་ངས་དགེ་བ་སྒྲུབ་བསམ་རྒྱུ་དེ་བརྗེད་མ་བཅུག་ནས་ཡང་ནས་ཡང་དུ་དྲན་དེ་ལ་ཡིན་ན་བ་གཅིག་བློ་འདི་ལ་ཕར་བཟང་ལོག་ནས་དེ་ནི་ཁྱོད་ཀྱི་ཆེད་དེ་གི་དེ་ནས་དྲན་དུ་ཤུགས་བཤད་ནས་དྲན་དུ་མི་དགོས་མི་གཅིག་གི་བློ་ཁོ་རང་ངང་ངང་ཤུགས་ཤུགས་ཀྱིས་དེ་ནས་ངས་དགེ་བ་སྒྲུབ་བསམ་རྒྱུ་དང་དེ་ནས་ངང་ངང་ཤུགས་ཤུགས་ཀྱིས་བཅོས་མ་མ་ཡིན་པའི་ཐོག་ནས་ཚེ་སྔ་ཕྱི་ཡོད་རེད་བསམ་ནས་ཡིད་ཆེས་ཅིག་དེ་ནས་ཁོ་རང་རྙེད་འོང་རྒྱུ་ཡོད་ལ་རེད། དེ་ནས་དེ་འདྲ་ཅིག་མ་བྱུང་གི་བར་དུ་ལས་ཡང་ནས་ཡང་དུ་སེམས་རྒྱུད་ལ་བློ་སྦྱོང་། དེ་ནས་སྒོམ་ཟེར་ན་མི་འདུག་བློ་སྦྱོང་ཟེར་ན་མི་འདུག་དེ་དོན་འདྲ་འདྲ་རེད། དེ་འདྲ་བྱས་ནས་འདི་ཚོ་ཐམས་ཅད་ལས་གནད་ཆེ་བ་ཁ་ཤས་ཁ་ཤས་དེ་ཚོ་ཐམས་ཅད་ལས་ཡང་ནས་ཡང་དུ་སྦྱོང་དགོས་རེད། དེ་གནད་ཆེ་བ་ཟེར་དུས་འདི་མགོ་མཇུག་ནས་བར་མགོ་ནས་མཇུག་གི་བར་ཐམས་ཅད་ལས་གནད་མི་ཆེ་ས་འདིར་ཟེར་བ་གཅིག་ཏུ་ད་ཡོད་ལེ་མ་རེད། ཡིན་ན་ཡང་ད་ཤིན་ཏུ་ད་མེད་ཁ་མེད་མེད་དུ་མི་རུང་བ་ཁ་ཤས་ཅིག་ལ་དེ་གནད་ཆེ་བ་ཟེར་ནས་བཞག་ན་དེ་དེ་རེད་དུས་ལས། ངས་གནད་ཆེ་བ་རེད་ཟེར་ཁ་ཤས་བཤད་བཞག་པ་ཡོད་རེད། དེ་ནི་དེ་ཚོ་ཡང་གཅིག་བྱས་ན་ཡིན་གྱི་རེད། གཅིག་བྱས་ན་ཡིན་གྱི་མ་རེད། དེ་ཁྱོད་རང་ཚོ་གི་གནད་ཆེ་དུ་བསམ་བསམ་དེ་འདྲ་ངས་མ་ཤེས་ས་དེ་འདྲ་ཡང་ཡོད་སྲིད་པ་རེད། དེ་དེ་ཡིན་དུས་ཁྱོད་རང་ཚོ་གི་གནད་ཆེ་དུ་བསམ་བསམ་དེ་འདྲ་ཡང་ཡང་ནས་ཡང་དུ་དེ་ནི་བརྗེད་མི་བཅུག་ནས་བློ་སྦྱངས་བསྡད་ན་འགྲིག་གི་ཡོད་རེད། གསུམ་པ་ལུང་མ་བསྟན་གྱི་ལས་བསམ་པ་ལ་གསུམ་ལས་དང་པོ་ལས་ཀྱི་ངོ་བོ་ནི། དགེ་མི་དགེ། གང་གིའང་ཀུན་སློང་མེད་པར་བཏང་སྙོམས་སུ་ཁ་ཟས་ཟ་བ་དང་བཟོ་བྱེད་པ་ལ་སོགས་པའོ། ད་ལུང་དུ་མ་བསྟན་པ་ཟེར་རྒྱུ་གི་ལས་ཀྱི་ཡོད་རེད། ལུང་དུ་མ་བསྟན་པ་ཟེར་རྒྱུ་དེ་དགེ་བ་མིན་སྡིག་པ་ཡང་མིན་མོད་ཀྱི་ལས་ཀ་གཅིག་ལ་ལུང་དུ་མ་བསྟན་པའི་ལས་ཀ་ཟེར་ཞུ་རེད། སྤྱིར་ཟེར་དུས་དེ་ལས་རྣམ་སྨིན་བདེ་བ་དང་སྡུག་བསྔལ་གང་ཡང་ལུང་བསྟན་དུ་མེད་པས་ན་དེ་ལུང་མ་བསྟན་ཟེར་ཞུ་རེད། ད་དེ་གི་ལས་ཀྱི་ངོ་བོ་དེ་ག་ལས་ངོས་བཟུང་དགོས་རེད་ཟེར་ན། ཁྱོད་ཀྱི། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་ཏེ་བྱས་པ་ཡང་མ་ཡིན། མ་ཆགས་ཞེ་སྡང་གཏི་མུག་མེད་པས་ཀུན་ནས་བསླངས་ཏེ་བྱས་པ་ཡང་མ་ཡིན་པ། རང་དགར་དཔེར་ན་ཁ་ཟས་ཟ་བ་ལྟ་བུ། ཁ་ཟས་ཟ་ན་ཁ་ཟས་དེ་ཚོ་མ་ཆགས་ཞེ་སྡང་གཏི་མུག་མེད་པས་ཀུན་ནས་བསླངས་ཏེ་དགེ་བ་ལ་བསྒྱུར་ཐབས་ཡོད་རེད་ལ། འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་ཏེ་དཔེར་ན་ཞེ་སྡང་གི་སྒོ་ནས་དགྲ་བོའི་ཟས་ཟ་བཞག་པ་ལྟ་བུ་སོགས་དེ་འདྲའི་གི་ཁ་ཟས་ཟ་བ་དེ་མི་དགེ་བའི་སྐབས་ཡོད་རེད། ཡིན་ཀྱང་། དེ་ནི་ད་དགེ་མི་དགེ་གཉིས་ཀའི་ཀུན་སློང་དང་བྲལ་བའི་གི་གནས་སྐབས་ཀྱི་དེ་ནི་ཁ་ཟས་ཟ་བ་དང་བཟོ་བྱེད་པ་དང་ཁ་རོག་ཕར་འགྲོ་ཚུར་འགྲོ་བྱེད་དུ་འཇུག་གི་སྤྱོད་ལམ་ལྟ་བུ་ད་དེ་ཚོ་ཐམས་ཅད་དེ། དེ་ནི་བར་མེད་མདོ་མེད་ཀྱི་དེ་ནི་ལས་ཀ་དེ་ཚོ་ཐམས་ཅད་ལ་ལུང་དུ་མ་བསྟན་པ་ཟེར་ནས་དགེ་བ་དང་སྡིག་པ་གཉིས་ཀ་མ་ཡིན་པ་ཟེར་ནས་དེ་བཞག་དགོས་རེད། དེ་ནས། ལུང་མ་བསྟན་གྱི་ལས་ཀྱི་འབྲས་བུ་དེ་ཅི་རེད་ཟེར་དུས། ལུང་མ་བསྟན་དེ་ཡི་ལས་ཀྱི་འབྲས་བུའང་བདེ་བ་དང་སྡུག་བསྔལ་གང་ཡང་འབྱིན་མི་ནུས་པས་བཏང་སྙོམས་པའི་བཟོ་བྱེད་པ་སོགས་ལ་སྤྲོ་བ་དང་ལག་ཏུ་ལེན་པའོ། ད་དེ་ནི་ཁོ་རང་གོམས་སོང་དུས་ལས་ དེ་ནས་བཟོ་བྱས་པའི་ལུང་མ་བསྟན་གྱི་ལས་བྱས་པ་ལ་བརྟེན་ནས་བཟོ་ལ་སྤྲོ་བ་ཙམ་དང་། སྤྱོད་ལམ་བྱས་པའི་ལུང་མ་བསྟན་གྱི་ལས་ཡང་ནས་ཡང་དུ་བྱས་པ་ལ་བརྟེན་ནས་སྤྱོད་ལམ་ལ་སྤྲོ་བ་ཙམ་ཞིག་ད་ཁོ་གི་ཕན་ན་དེ་རེད་མ་གཏོགས། དེ་ནས་བདེ་བ་དང་སྡུག་བསྔལ་གཉིས་ཀ་ཁོ་གི་ཕན་ལེ་མ་རེད། ཅི་རེད་ཟེར་དུས་ཁོ་དགེ་སྡིག་གང་ཡང་རེད་ཡོད་ལེ་མ་རེད་གསུངས་པ་རེད། ད་ལུང་མ་བསྟན་གྱི་ལས་དེ་ཚོ་ཅི་བཟོ་བཞག་དགོས་རེད། སྒྲུབ་དགོས་རེད་དང་སྒྲུབ་དགོས་མ་རེད་ཟེར་ན། ལུང་མ་བསྟན་གྱི་ལས་དེ་ཚོ་མི་དགེ་བ་ནང་བཞིན་གྱི་གནོད་བྱེད་མཁན་གྱི་མ་རེད། དེའི་ཆ་ནས་བཤད་ན་དེ་ནས་མི་དགེ་བ་ལས་ལུང་མ་བསྟན་གྱི་ལས་དེ་བཟང་ཤོས་རེད། ཡིན་ན་ཡང་དགེ་བ་འདྲ་པོ་ལུང་མ་བསྟན་གྱི་ལས་དེ་གི་ཕན་ཐོགས་ཡོད་ལེ་མ་རེད། དེ་མེད་དུས་ལས། གསུམ་པ་དེ་དགེ་བར་སྦྱོར་བ་ནི། ལུང་མ་བསྟན་གྱི་ལས་དེ་དགེ་བ་གི་ནང་ལ་ཚུར་བཞུ་ཐབས་འཚོལ་དགོས་ཀྱི་ཡོད་རེད། ཀུན་སློང་གི་དབང་གིས་འགྱུར་བ་ཡིན་པས་ཟེར། ད་དགེ་བ་ནང་ཅི་འདྲ་བཞུ་དགོས་རེད་ཟེར་ན། དེ་ཁོ་རང་ད་རེས་བཤད་ཚར་བ་ནང་བཞིན་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་ཏེ་ཟས་དང་སྤྱོད་ལམ་ལྟ་བུ་ཡིན་ན་མི་དགེ་བ་རེད། མ་ཆགས་ཞེ་སྡང་གཏི་མུག་མེད་པས་ཀུན་ནས་བསླངས་ཏེ་ཟས་དང་སྤྱོད་ལམ་ལྟ་བུ་ཡིན་ན་དེ་དགེ་བ་རེད། དེ་ནས་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་པའི་ཟས་དང་སྤྱོད་ལམ་ལྟ་བུ་ཡིན་ན་མི་དགེ་བ་རེད་ཟེར་རྒྱུ་དེ་མི་དགེ་བ་10་གི་ནང་ནས་ག་རེ་ཟེར་བ་འདྲ་པོ་ཅིག་ཡིན་ཁ་བྱས་ན་མི་དགེ་བ་10་གི་ནང་དུ་འདུས་ཡོད་ལེ་མ་རེད། དེ་ཡིན་དུས་མངོན་པ་མཛོད་ཀྱི་སྐབས་སུ་དེ་ལས་ཆེ་ལོང་བསྡུས་ནས་ནི་ལས་ཀྱི་ལམ་ནི་10་ར་གསུངས་སོ་ཟེར་ནས། དེ་ནི་མི་དགེ་བ་དེ་གི་རགས་པ་རྣམས་ཐམས་ཅད་ཚུར་བསྡུས་ནས་ལས་ཀྱི་ལམ་མི་དགེ་བ་10་ཟེར་ནས་བཞག་ཡོད་རེད་གསུངས་པ་རེད། དེ་ནས་མི་དགེ་བ་ཕྲ་མོ་དེ་ཚོ་དེ་ནི་ད་དུང་མི་དགེ་བ་10་ཡི་ཁོངས་སུ་མ་འདུས་པ་དེ་འདྲ་མང་པོ་ཡོད་གསུངས་པ་ནང་བཞིན། དེ་འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་ཏེ་ཟས་ཟ་བ་ལྟ་བུ་འདྲ་ཅིག་ཡིན་ཁ་བྱས་ན། སྤྱིར་མི་དགེ་བ་ཡིན་པ་ལ་མི་དགེ་བ་10་པོ་གང་རུང་ཡིན་མི་དགོས་པ་ལྟ་བུ་ད་དེ་འདྲའི་རེད་དེ་ཡོད་རེད། དེ་ཡིན་དུས་ད། ཀུན་སློང་གི་དབང་གིས་མི་དགེ་བ་ཉིད་དུ་འགྱུར་རྒྱུ་རེད། ཡང་མ་ཆགས་ཞེ་སྡང་གཏི་མུག་མེད་པས་ཀུན་ནས་བསླངས་ཏེ། ཡང་ན་སྙིང་རྗེས་ཀུན་ནས་བསླངས་ཏེ། ཡང་ན་བྱམས་པས་ཀུན་ནས་བསླངས་ཏེ། ཟས་ཟོས་པ་ལྟ་བུ་དང་སྤྱོད་ལམ་བྱས་པ་ལྟ་བུ་ཡིན་ན། དེ་ནི་ཟས་ཟ་བ་དང་སྤྱོད་ལམ་ལྟ་བུ་དེ་ཡང་དགེ་བ་ཉིད་དུ་འགྱུར་འགྲོ་ཞུ་རེད། དེ་ཡིན་དུས་ཀུན་སློང་གི་དབང་གིས་འགྱུར་བ་ཡིན་ཏེ། ཁ་ཟས་ཟ་བ་ལྟ་བུ་ལའང་ལུས་ཀྱི་སྲིན་བུ་སོགས་སྙམ་པ་དང་ཟེར། ཁ་ཟས་ཟ་བའི་གནས་སྐབས་སུ། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་དེ་ཚོ་གི་སྐབས་སུ། རང་ལུས་རྒྱལ་བའི་དཀྱིལ་འཁོར་དུ་བསྒོམས་ནས། དེ་ལ་བཟའ་བཏུང་གི་ཚོགས་ཀྱི་འཁོར་ལོ་ཕུལ་བའམ། ཡང་ན་ནང་གི་སྦྱིན་སྲེག་གི་ཚུལ་དུ་རོལ་བའམ། ཡང་ན་ལྷ་ལ་ལྷ་ཐིམ་པའི་ཚུལ་དུ་རོལ་བ་ལྟ་བུ་དེ་འདྲའི་གི་ཟ་ལུགས་མང་པོ་ཅིག་ཐབས་མང་དཀའ་བ་མེད་པའི་ལམ་ཡིན་པའི་ཕྱིར་ན་མང་པོ་ཅིག་གསུངས་ཡོད་རེད། ཡིན་ན་ཡང་སྐབས་འདི་ར་ལས་མདོ་མཚན་ཉིད་ཐེག་པ་དང་མཐུན་པར་བྱས་ནས་བཤད་བཞག་ཁ་བྱས་ན། དེ་ནས་ལུས་ཀྱི་སྲིན་བུ་རྣམས་སོ་སྙམ་ནས། དཔེར་ན་ལུས་ལ་རགས་རྩིས་ཀྱི་དབང་དུ་བྱས་ཏེ་བཤད་ན། སྟོན་པ་ཐུགས་རྗེ་ཅན་གྱི་སྲིན་བུ་84000་ལ་སོགས་པ་ཡོད་གསུངས་ཡོད་རེད། དེ་ནས་ཕྲ་བའི་དབང་དུ་བྱས་ན་ལུས་ལ་གཅིག་བྱས་ན་སྲིན་བུ་དུང་ཕྱུར་མང་པོ་ཡོད་སྲིད་པ་ཅིག་རེད། དེ་ནས་དེ་ཡིན་དུས། ལུས་ཀྱི་སྲིན་བུ། དེ་ནས་ཐ་མལ་པའི་མིག་གིས་བལྟར་རུང་བའི་སྲིན་བུ་དེ་ཚོ་ཐམས་ཅད། ཟས་ཀྱིས་སོ་སྙམ་དུ་བསམ་ནས། གཙོ་ཆེ་བ་རང་ཉིད་ཟས་ལ་ཁྱབ་པ་ལྟ་བུ་མ་ཡིན་པ། སྲིན་བུ་ལ་སྙིང་རྗེ་བྱས་ནས་ཟས་ཟ་བ་ལྟ་བུ་ད་དེ་འདྲ་བྱས་ནས་ཟོས་ན་ཟས་ཟ་བ་དེ་དགེ་བ་ཉིད་དུ་འགྱུར་རོ་རེད་གསུངས་པ་རེད་བསམ་པ་དང་། ཡང་ན། དེ་ནས་ཡང་། ངའི་ལུས་འདི་ཟས་ཀྱིས་ཡར་གསོ་ནས། ང་རང་གི་ལུས་འདི་ཟས་ཀྱིས་ཡར་གསོ་ནས། དེ་ནས་ལུས་པོ་དེ་ཡག་པོ་ཅིག་ཡོང་ཟིག་བྱས། ལུས་པོ་ཡག་པོ་ཅིག་ཡོང་ཟིག་བཟོ་ཚར་དུས། དེ་ནས། ལུས་པོ་ཡག་པོ་ཅིག་ཡོད་ཚར་དུས། ཐོས་པ་བྱེད་བསམ་ན་ཡང་བྱེད་ཆོག་རེད། བསམ་པ་བྱེད་བསམ་ན་ཡང་བྱེད་ཆོག་རེད། སྒོམ་པ་བྱེད་བསམ་ན་ཡང་བྱེད་ཆོག་རེད། དེ་བཞིན་དུ་སྲོག་གཅོད་སྤང་བ་ལ་སོགས་པའི་དགེ་བ་10་སྒྲུབ་བསམ་ན་ཡང་སྒྲུབ་ཆོག་རེད་མ་གཏོགས། ལུས་པོ་འདི་ཡག་མོ་ཅིག་མེད་ན་ཅི་སྒྲུབ་བསམ་ན་ཡང་སྒྲུབ་པའི་ནུས་པ་ཡོད་མ་རེད་དུས། སྟོན་པ་ཐུགས་རྗེ་ཅན་གྱི་མདོ་ཡི་ནང་དུ། ཟས་མཆིས་ན་ནི་སྲོག་མཆིས། སྲོག་མཆིས་ན་ནི་ཆོས་ལམ་ཡང་མཆིས་སོ་ཞེས་གསུངས་པ་བཞིན་དུ་ལས། ཟས་ཡོད་ན་དེ་ནི་ལུས་པོ་འདི་ཡར་འཚོ་ཟིག་བྱེད་ཤུགས་ཡོད་རེད། ལུས་པོ་འདི་འཚོ་སོང་ན་དེ་སྲོག་དེ་ཡོད་འདི་ལས། སྲོག་དེ་ཡོད་སོང་ན་དེ་ཁོ་དལ་འབྱོར་སྲོག་དེ་ཇི་སྲིད་ཡུན་རིང་གནས་སོང་ན་དེའི་སྟེང་ལས་ཆོས་སྒྲུབ་ན་སྒྲུབ་པའི་གོ་སྐབས་དེ་ཐོབ་འོང་ལེ་རེད། དེ་ནི་ལུས་པོ་འདི་མེད་སོང་ནས་བཟུང་སྟེ་དེ་ནི་ཁོ་རང་ཚང་མ་མེད་སོང་ལེ་རེད། ད་ཚེ་འདི་གི་ངོས་ནས་བསམ་ན་ད་ཚང་མ་མེད་སོང་ལེ་རེད། དེ་ནས་ལུས་པོ་འདི་མེད་ནས་བཟུང་སྟེ་གཉེན་ཉེ་དུ་གྲོགས་མཛའ་བཤེས་འཇིག་རྟེན་གྱི་ཕྱོགས་ནས་དེ་ཚོ་ཡང་ཅི་གཅིག་ཕན་ཐོགས་མེད་སོང་ལེ་རེད་ལ། དེ་ཆོས་སྒྲུབ་བསམ་ན་ཡང་སྒྲུབ་པའི་གོ་སྐབས་དེ་མེད་སོང་ལེ་རེད་དུས། དེ་ངས་ལུས་པོ་འདི་ཡག་པོ་ཅིག་ཡོང་ཟིག་བྱས་ནས་ཆོས་སྒྲུབ་བསམ་བསམ་བྱས་ནས་ཟ་མ་ཟོས་པ་ཡིན་ན་ཡང་དེ་ཡང་དགེ་བ་རེད་དེ་ཡོད་ལེ་རེད། ཟ་མ་ཟ་རྒྱུ་དེ་ཡང་ཟོས་པའི་ལས་དེ་དགེ་བ་རེད་དེ་ཡོད་ལེ་རེད་ཅེས་སྙམ་པ་དང་། འགྲོ་འདུག་ལ་སོགས་པ་བྱས་ན་ཡང་། ཕར་ཚུར་འགྲོ་བའི་གནས་སྐབས་སུ་དེ་ནས་ཡང་འགྲོ་འདུག་དེ་དགེ་བ་སྦྱོར་བའི་གི་ཐབས་དེ་ལ། བླ་མ་མཇལ་བའི་ཆེད་དུ་འགྲོ་བ་ཡིན་སྙམ་དུ་བསམ་པ་དང་། དེ་བཞིན་དུ་སྐུ་གཟུགས་དང་ལྷ་ཁང་ལ་སོགས་པ་མཇལ་བའི་ཆེད་དུ་འགྲོ་ཞུ་ཡོད་བསམ་པ་ལྟ་བུ་དང་། དམ་པའི་ཆོས་ཀྱི་ཆེད་དུ་འགྲོ་ཞུ་ཡོད་བསམ་པ་ལྟ་བུ། ད་དེ་འདྲའི་གི་ཀུན་སློང་གི་བསམ་པ་བཅོས་ན་ཡང་འདྲ། ཡང་ན་རང་གི་གཡས་ཀྱི་ཕྱོགས་ཕྲག་པ་གཡས་པའི་གི་ཕྱོགས་དེ་ར་ལས། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་གཙོ་བོར་གྱུར་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཅིག་བཞུགས་བསྡད་ཡོད་བསམ་བསམ་བྱས། དེ་ནས་དེ་དག་གི་སྐུ་གཟུགས་བཞུགས་བསྡད་ཡོད་བསམ་བསམ་བྱས་ན་འདྲ། དེ་ནས་དེ་དག་སྐུ་དངོས་སུ་བཞུགས་བསྡད་ཡོད་བསམ་བསམ་བྱས་ན་འདྲ། དེ་དེ་འདྲའི་བྱས་ནས། དེ་ནས་ད་རང་གི་ལུས་ཀྱི་དྭངས་མ་དྲག་ཤོས་གཡས་ཕྱོགས་དེ། སྐུ་གཟུགས་ཀྱི་ཕྱོགས་སམ་སྟོན་པ་ཐུགས་རྗེ་ཅན་འཁོར་དང་བཅས་པ་གི་ཕྱོགས་དེ་ར་ལ་ཕར་བསྟན་ནས་གུས་པའི་རྣམ་འགྱུར་གྱི་སྒོ་ནས་སྤྱོད་ལམ་བྱེད་པར་བསམ་སྟེ། དེ་ནས་འགྲོ་ན་དེ་འགྲོ་བ་དེ་ཡང་འགྲོ་འདུག་ཐམས་ཅད་དེ་ནས་དགེ་བ་ལ་འགྱུར་འགྲོ་རེད་གསུངས་པ་རེད། འགྲོ་བ་ལྟ་བུའོ། དེ་ནས་ཕྱི་མ་འདི་གཞན་གྱི་དབང་དུ་བྱས་ན་རྗེ་མི་ལ་རས་པ་གི་མགུར་གཅིག་ཡང་ཡོད་ལ་རེད། ང་རེས་འགའ་འགྲོ་ཞིང་འགྲོ་ཞིང་སྒོམ། འགྲོ་ཞིང་འགྲོ་ཞིང་སྒོམ་ཙ་ན། འགྲོ་འདུག་བསྐོར་བར་ཤེས་པའི་གདམས་ངག་ཡོད། མི་ང་ལ་ཡོད་དེ་ཀུན་ལ་མེད། ཀུན་གྱིས་འདི་ལྟར་ཤེས་ན་དགའ་བ་ལ་གསུངས་ཀྱི། དེ་ནི་དེ་འདྲ་ཅིག་གི་འགྲོ་འདུག་བསྐོར་བར་བྱེད། འགྲོ་ཚུལ་ཐམས་ཅད་བསྐོར་བ་ཉིད་དུ་འགྱུར་བའི་གི་དགེ་བ་དེ་ཐོབ་དགོས་ན། དེ་ནས་ད་རེས་བཤད་པ་བཞིན་དུ་ཕྲག་པ་གཡས་ཀྱི་ཐོག་ལ་དེ་ནས་སྟོན་པ་ཐུགས་རྗེ་ཅན་དང་། སྲས་བྱང་ཆུབ་སེམས་དཔའི་འཁོར་དང་བཅས་ཏེ་བཞུགས་ཡོད་བསམ་བསམ་བྱས་ནས་དེ་ལ་གུས་པའི་རྣམ་འགྱུར་གྱི་སྒོ་ནས་བསྐོར་བ་ཞེས་གསུངས་པ་རེད།